ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། དེ་རིང་སྤྱི་ལོ་2021ཟླ་བ་3པའི་ཚེས་8དང་། བོད་རྒྱལ་ལོ་2148ཟླ་བ་དང་པོའི་ཚེས་25། རེས་གཟའ་ཟླ་བའི་ཉིན་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདི་ཨ་ནི་ད་འདས་པའི་ལོ་གཅིག་ཟིན་མ་ཟིན་ནས་ཨ་ནི་བྱང་ཨ་རིའི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གཙོ་བོར་གྱུར་པའི་མངའ་སྡེ་གཞན་དང་རྒྱལ་ཁབ་གཞན་ནས་ཨ་ནི་འབྲེལ་བ་བྱས་ནས་ད་ལྟ་སྐྱོ་པོ་ཚོ་ལ་ཞལ་ལག་ཕུལ་ཡ་དང་། ཨ་ནི་ནད་པ་ཉམ་ཐག་ཚོ་ལ་ཡང་སྨན་རིན་ཕུལ་ཡ་གི་ཆེད་དུ་ཐོག་སོ་སོ་འབྲེལ་བ་དེ་འདྲ་ཞིག་གནང་ཡ་གི་འགོ་བཙུགས་པ་རེད། ད་ལྟ་བ་ཡིན་པ་ཡིན་ན་ཡང་ད་རྒྱ་གར་དང་བལ་ཡུལ་ཕྱོགས་ལ་ཨ་ནི་ཅིག་སྐྱོ་པོ་ཉམ་ཐག་མང་པོ་ཞིག་བྱས། ཨ་ནི་ཉིན་རེ་ཉིན་རེ་གི་ད་གླ་ཆ་གི་ཐོག་ནས་ཁ་ལག་ད་ག་རེ་ཞུ་དགོས་རེད་ད། འཚོ་བ་སྐྱེལ་བསྡད་མཁན་རྣམ་པ་ཚོ་ལ་ད་དུང་དཀའ་ངལ་འཕྲད་དང་འཕྲད་བཞིན་པ་ཡིན་ཙང་། འདིའི་ཐོག་ལ་ཡང་ཞལ་ལག་གི་ཆེད་དུ་ཡིན། སྨན་གྱི་ཆེད་དུ་ཡིན་ཟེར་ནས་ང་ལ་དངུལ་ཏོག་ཙམ་བཞག་གནང་མཁན་འདི་འདྲའི་མང་པོ་ཞིག་ཡོད་རེད། དེ་ནས་ད་ཞལ་ལག་གི་ཆེད་དུ་གནང་རོགས་གནང་གསུང་མཁན་རྣམ་པ་ཚོ་གི་དངུལ་ནས་ཡང་ཏོག་ཙམ་མར་བསྡུ་རུབ་བྱས་ནས་ཨ་ནི་ཆོས་གྲོགས་25གི་དངུལ་ཨ་ནི་དེ་རིང་དེ་འདྲ་ཞིག་ད་ཡར་བལ་ཡུལ་ཕྱོགས་ལ་མི་540ཐམ་པ་ལ་ཞལ་ལག་ཅིག་ཕུལ་རྒྱུ་བྱུང་ཡོད་རེད། ད་540ཐམ་པ་གྱི་ད་སྦྱིན་བདག་དེ་གོང་དུ་ཞུས་པ་ནང་བཞིན་ས་གནས་ནིའུ་ཡོག་དང་ནིའུ་ཇར་སི། ཝ་ཤིང་ཊོན་ཌི་སི། མི་ནི་སོ་ཊ། ཁེ་ན་ཌ། སི་ཨ་ཊལ། ད་ཇར་སི་སི་ཊི་དེ་འདྲའི་ཅིག་ད་ག་བ་ག་ས་ནས་ཡོད་རེད། འོ་དེ་གི་མི་25གི་དངུལ་ཚང་མ་ད་བཏང་ཐུབ་བཏང་ཡོད་མ་རེད་དེ། དེ་ནས་ཕར་དངུལ་ད་25 50 25 50རིམ་པས་བྱས་ནས་ད་བཏང་ཡག་གི་ཆེད་དུ་དེ་རིང་གི་དངུལ་དེ་ཏོག་ཙམ་ཕོན་ཆེན་པོ་ཆགས་བསྡད་པ་ཡིན་ཙང་། ང་རང་ཚོ་བསྡོམས་ནས་མི་25གི་དངུལ་1355། ཨ་སྒོར་1355དང་། ཨ་ནི་བལ་སྒོར་བསྒྱུར་བ་ཡིན་པ་ཡིན་ན་105 7180ཐམ་པ་གི་ད་ང་རང་ཚོ་མི་540ཐམ་པ་ལ་འདི་འདྲའི་ཞལ་ལག་ཅིག་ཕུལ་ཡོད་རེད། ཨ་ནི་འདི་གི་རྩིས་ཁྲ་དེ་ག་འདྲ་ཡིན་མིན་ཨ་ནི་ལྷན་རྒྱས་རྣམ་པ་ཚོ་ལ་ད་ལྟ་བརྙན་ཐུང་ཐོག་ནས་སྤྱན་འབུལ་ཞུ་གནང་གི་རེད། ལྷན་རྒྱས་ཚང་མས་བསྔོ་བ་སྨོན་ལམ་གནང་རོགས་གནང་། ད་ལྟ་ལྷག་བསྡད་པའི་དངུལ་དེ་ཡང་ཞལ་ལག་ཐོག་ལ་ག་བ་ག་བ་བཏང་དགོས་ཀྱི་འདུག་རིམ་པས་བྱས་ནས་ཕུལ་ཡ་ཡིན། རྣམ་པ་ཚོ་མཁྱེན་གྱི་རེད། ང་ལ་དངུལ་ག་ཚོད་ག་ཚོད་གནང་ཡོད་མེད་དེ་རྣམ་པ་ཚོ་ཚང་མ་མཁྱེན་གྱི་ཡོད་པ་ཡིན་ཙང་། དེ་རེ་རེ་རེ་ཞུ་བསྡད་པ་ཡིན་པ་ཡིན་ན་བརྙན་ཐུང་ཡང་རིང་པོ་ཆགས་ཀྱི་འདུག་དེ་འདྲ་སོང་ཙང་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་སོ་སོ་གི་གང་བསགས་པའི་དགེ་བ་དེ་ཉིད་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཟེར་ནས་ཚང་མས་ཀྱི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། Monday, March 8, 2021. Tashi Delek to all sponsors from New York. Today we are going to distribute food at Tilganga. The food was provided by Geshe Tashi Dorje and his institution Sibi Kunkhep Ling from New York. We provided 540 people, which are homeless and poor people, food. The total amount we received are $1,355, and in Nepal currency, 1,57,180 rupees. From this amount, we are giving food to them. So you can see those people having their food. The sponsor name that donated the food are Latte Father 2 years anniversary, Palden Tsering from New York, $105. Ama Chenzom NY, $20. Late Dhundum Lamu from Yangzom, $70. Late Wangchuk Tsering from Tinti Chegang, $51. Yangzum Chiche from New York for son Tenzin, $50. Menla Tsepel family from New Jersey, $50. Kumu Tenzin Choden from NY, $50. Dinian Choden and Tenzin and Mokyal family from Washington DC, $51. Gonsan Tsering Lamu family, $15. $51. Dorje and Tsering Dolma family from Minnesota, $50. Chok Chok Diki from New York, $50. Kansum Lamu, Tashi and Diki from New York, $150. Tenzin Kelsang from Seattle, $50. Ajo Pasang from Wangdu from Minnesota, $50. Acha Chelchim Dolma from New York, $50. ཡུ་ཆོང་ཆོག་ཆོག་ཚེ་རིང་ཕུན་ཚོགས། $50. Chunjong from New York, $25. Ama Chunjong family, $50. Ama Nima from New York, $50. Acha Tawa Umu Helmo from New York, $50. Dorje family from $50. Tenzin Chergal, son of Sakya Sonam Lamu from NY, $50. Dawa Buti from New York, $25. Father Pema Chewang, 95 years old, from Seattle, $50. Ama Tashi Dolma from New York, $50. The amount that was spent are food, 540 people, 250 per person, total 1,35,000. Water, 9,166, 40 boxes. Transport, 7,000. Volunteers, 6,000. Total, 1,57,166. The volunteer that helped were Vikas Lama, Ang Dorje Sherpa, Sangye Sherpa, Raju Lama, Chimi Lama, and lastly, thank you for all of them.